ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཉེ་ཆར་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་དུ་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་དེ་གྲུབ་མ་ཐག་དང་བསྟུན། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་དང་ལྷན་དུ་ཐེངས་འདིའི་དུས་བཀག་བསྐྱར་ཞིབ་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། སྐལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་རྒྱལ་ཚོགས་ནང་ལོགས་ལ་ཡ་ད་རྒྱ་ནག་གི་དུས་བཀག་བསྐྱར་ཞིབ་ཐེངས་མ་གསུམ་པ་འདི་གྲུབ་མ་ཐག་ཆགས་ཡོད་རེད། ད་སྤྱི་ཡོངས་ཀྱི་ཐོག་ནས་ཐེངས་འདིའི་གི་དུས་བཀག་བསྐྱར་ཞིབ་འདི་ག་འདྲ་འདྲ་བོ་ཞིག་བྱུང་སོང་དྲན་གྱི་འདུག་ལགས། སྐལ་ལྡན་ལགས་ངོས་ནས། ལགས་བཀྲ་ཤིས་བདེ་ལེགས་ལགས། ད་ལན་རྒྱ་ནག་གི་ད་ལྟ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་དེ་སྤྱི་ཡོངས་ནས་ཅིག་ཚགས་ཚུད་པོ་ཅིག་འཁྲུག་པོ་ཞེ་དྲག་བྱུང་སོང་། རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྐྱོན་བརྗོད་བྱེད་མཁན་དང་འགྲིག་གི་མེད་པའི་རྣམ་འགྱུར་སྟོན་མཁན་ཤུགས་ཆེན་པོ་བྱུང་སོང་། རྣམ་འགྱུར་སྟོན་མཁན་ཚོ་ཡིན་ནའི་དཔེ་ནན་པོ་བྱས་བྱས་ནས་དྲི་རྩད་བཏང་སོང་། བྱས་ཙང་རྒྱ་ནག་གཞུང་ད་ལན་དུས་བཀག་བསྐྱར་ཞིབ་དེ་ལ་དཀའ་ལས་ཁག་པོ་ཅིག་བྱུང་སོང་། རྒྱ་ནག་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཞིབ་འཇུག་གི་ཚོགས་འདུ་དེ་ཚོགས་སོང་། དེའི་སྐབས་དེ་ལ་ཡ་ཨ་ནི་སྤྱི་བཏང་ཨ་ནི་རྒྱ་ནག་གི་དཔལ་འབྱོར་རེད། འཛུགས་སྐྲུན་གང་ཅིའི་ཐོག་ལ་ཡར་རྒྱས་ཕྱིན་པ་ཡིན་ནའི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཨ་ནི་ཡར་རྒྱས་མ་ཕྱིན་པ་བྱས་མར་རྒྱས་འགྲོ་བསྡད་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་མིན་ཐོག་ལ་ཡ་དེ་འདྲ་ཡིན་པ་ཡིན་ནའི་ད་གང་ཅི་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་ལ་ཡ་ཨ་ནི་དང་ལེན་དང་བརྩི་བཀུར་ཞུ་མཁན་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་འདི་རྒྱ་ནག་ལ་ཡ་ཨ་ནི་དྲི་བ་བཏང་ཡ་དང་དེ་འདྲའི་གི་གནས་ཚུལ་ཐོག་ལ་གླེང་སློང་མང་པོ་ཞིག་བྱུང་སོང་། རྒྱ་ནག་གཞུང་ངོས་ནས་ཨ་ནི་གནས་ཚུལ་དེ་འདྲའི་ཐོག་ལ་ཡ་ཨ་ནི་ཅིག་བཀག་འགོག་བྱེད་ཡ་དང་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་འདི་ཅིག་ག་ཟེར་བའི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཨ་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་འཁྱོག་བཤད་བྱས་པ་རེད་ཟེར་བཤད་ཀྱི་ཡོད་པ་ཡིན་ནའི། འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་བརྩི་གི་ཡོད་པའི་ཆ་ནས་གླེང་སློང་བྱེད་ཡ་དང་དེ་ག་ནང་བཞིན་གྱི་དེའི་ཐོག་ལ་ཡ་ཨ་ནི་དྲི་བ་དྲིས་ཡ་ལ་སོགས་པ་བྱུང་སོང་ཞུ་ཡ་ཡིན། ད་ལྟ་གི་དུས་བཀག་བསྐྱར་ཞིབ་འདིའི་ཐོག་ལ་ཡ་ད་རྒྱ་གར་ནས་ཕྱི་དྲིལ་དྲུང་ཆེ་གཉིས་ཀྱིས་སྣེ་ཁྲིད་པའི་གི་རུ་ཁག་མི་དྲུག་གི་རུ་ཁག་ཅིག་འདུག་ཕེབས་ཡོད་རེད། འདིའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་རེད། ད་ཨ་ནི་སྐལ་ལྡན་ལགས་ཆགས་ཡོད་རེད། ཕ་གི་ལ་ཡ་ད་འདུག་སེ་བྱས་ནས་དུས་བཀག་བསྐྱར་ཞིབ་ཀྱི་ལས་རིམ་ཐོག་ལ་ཕེབས་ཡོད་རེད། འདི་མ་ཟད་ད་ལྟ་འདི་དུས་བཀག་བསྐྱར་ཞིབ་ཀྱི་སྔོན་ལ་ཡ་ད་ལྟ་གླེང་སྟེགས་2018་གླེང་སྟེགས་རེད། ད་ནང་བཞིན་ཚེས་5་ཉིན་མོ་ལ་ཡ་ཚོགས་འདུ་འདུག་སེ་བྱས་ནས་གོ་སྒྲིག་གནང་བྱས་ནས་ཤུགས་ཆེན་པོ་ཅིག་གནང་ཡོད་རེད་བ་ལ། ད་འདི་ག་འདྲས་ཡིན་ན། ད་འདིའི་ཐོག་ནས་ད་ད་ལན་གྱི་དུས་བཀག་བསྐྱར་ཞིབ་འདི་ལ་དམིགས་བསལ་གྱི་རེ་བ་ཆེ་བ་འདྲ་བོ་ཅིག་གནང་ཡོད་ན་ག་འདྲས་ཡིན་ན་ལགས། ལགས་རེད། བཀྲ་ཤིས་ལྷ་མོ་ལགས་གསུངས་པ་ནང་བཞིན། ད་ལན་རྒྱ་ནག་གི་དུས་བཀག་བསྐྱར་ཞིབ་ཐེངས་གསུམ་པ་དང་དེ་སྔོན་2013་ལོ་ལ་རྒྱ་ནག་རྒྱལ་ཚོགས་ནས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་དུས་བཀག་བསྐྱར་ཞིབ་ཐེངས་གཉིས་པ་དེ་བར་ལ་ཡ་བོད་མི་སྒྲིག་འཛུགས་ནས་ཆ་ཤས་ལེན་སྟངས་དེ་ཏོག་ཙམ་མ་འདྲ་ཞུ་དགོས་རེད་པས། ད་དངོས་སུ་དེ་རུ་ཅིག་ཆགས་ཡོད་རེད། བོད་མི་སྒྲིག་འཛུགས་ནས་ད་ལན་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཡོད་མེད་དང་། རྒྱལ་ཚོགས་ནས་དུས་བཀག་བསྐྱར་ཞིབ་བྱས་པའི་དུས་དེ་ལ་ཡང་ང་ཚོ་གིས་དངོས་ཅིག་ཆ་ཤས་ཤུགས་ཆེན་པོ་ཅིག་ལེན་ཡོད་རེད། འདི་ཆ་ཤས་དེ་ད་ལན་གྱི་ཚོགས་འདུའི་སྐབས་ལ་ང་ཚོ་ཟུར་ཉན་ལ་དངོས་སུ་བཅར་ཡ་ཙམ་མ་ཡིན་པ་ང་ཚོ་2017་ནས་བྱས་ནས་ཞུ་གཏུག་གི་ལས་འགུལ་དང་ཅིག་ཚོགས་འདུ་བང་སྒྲིག་ཡ། སྙན་ཐོ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་སྙན་ཐོ་ཕུལ་ཡ་ལ་སོགས་པ་གི་ང་ཚོ་གི་ཅིག་འབད་བརྩོན་མང་པོ་ཅིག་བྱས་ཡོད་རེད། འདི་ཚང་མ་ང་ཚོ་གི་རེ་བ་ཙམ་མ་རེད། འདི་ཚང་མ་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ནང་ལ་སྟེང་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་མུ་མཐུད་ནས་དཀའ་ངལ་ད་དུས་2013་ནས་ད་ལོ་2018་ཀྱི་བར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་པ་མངོན་གསལ་དོད་པོ་བྱེད་ཅིང་ཕྱིར་འདོན་བྱེད་ཡས་ཀྱི་གོ་སྐབས་ཆེན་པོ་ཅིག་ཟིན་བྱས་ནས་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་ང་ཚོ་ཆ་ཤས་ལེན་ཡོད་རེད། Canada recommends that China, one, release Uyghurs and other Muslims who have been detained arbitrarily and without due process for their ethnicity or religion. Two, end prosecution and persecution on the basis of religion or belief, including for Muslims, Christians, Tibetan Buddhists, and Falun Gong. New Zealand recommends China respect, protect and fulfil the right to freedom of thought, conscience and religion in accordance with General Comment 22 of the HRC. To this end, New Zealand recommends that China resume the two-way dialogue on Tibet. We're very concerned about the treatment of ethnic minorities, including Uyghurs and Tibetans. Australia recommends China cease the arbitrary detention of Uyghurs and other Muslim groups in Xinjiang, cease restrictions on Uyghurs and Tibetans' freedom of movement, and allow media, UN and foreign officials access to Xinjiang and Tibet. Denmark recommends the government to facilitate full access to Xinjiang and Tibet for all relevant UN special procedures. and release those imprisoned for such work, including Tashi Wangchuk. Four, cease interference in the selection and education of religious leaders such as Tibetan Buddhist lamas. སྤྱིར་བཏང་ནས་དུས་བཀག་བསྐྱར་ཞིབ་ཚར་བ་དང་ད་ཧ་ད་Tibet TV་ལ་ང་རང་ཚོ་བོད་གཞུང་གི་དྲ་རྒྱའི་བརྒྱུད་ནས་ཡ་ད་ཕ་གིར་ལ་ཆེད་ཕེབས་གནང་མཁན་ཕྱི་དྲིལ་དྲུང་ཆེ་རེད། སྐལ་ལྡན་ལགས་ཁྱེད་རང་རེད། སུད་སི་སྐུ་ཚབ་དོན་གཅོད་རེད། ཚང་མ་གི་ངོས་ནས་གསུང་ཡ་ལ་ཡ་ད་ད་ལན་འདི་འདོད་བློ་ཁེངས་པོ་ཅིག་བྱུང་སོང་། ད་ཁྱོན་རྒྱལ་ཁབ་12་ཙམ་ནས་བོད་རང་གི་མིང་བཏོན་ནས་ཡ་གླེང་སློང་གནང་སོང་། ད་ག་ནང་བཞིན་རྒྱལ་ཁབ་26་ད་ཁྱོན་བསྡོམས་ནས་རྒྱལ་ཁབ་26་ཤིག་གིས་ད་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་ལ་གླེང་ཡོད་རེད་བ་ལ། འདི་ནང་བཞིན་ད་ལྟ་ད་འདིའི་ཁོངས་ནས་ད་ལྟ་ནིའུ་ཛི་ལན་དང་ཨ་རི་འདྲ་བོ་ཆ་བཞག་ན་དམིགས་སུ་བཀར་ནས་བོད་རྒྱ་ཞི་མོལ་ད་བསྐྱར་གསོ་གནང་དགོས་འདུག་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་མཚན་མར་བཏོན་ནས་འདུག་ཟེར་ནས་ཆབ་སྲིད་བཙོན་པའི་གི་གནས་སྟངས་རེད། ཨ་ནི་བོད་པའི་གི་བླ་སྤྲུལ་ཡོངས་འཛིན་གནང་ཕྱོགས་ཐོག་ལ་ཡ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་མི་འདུག་ལ། འདི་གའི་གི་གནད་དོན་དེ་ཡ་འབུར་དུ་བཏོན་འདུག་གནང་ཡོད་རེད་བ། དེ་གི་ད་མང་ཆེ་གི་གསུང་ཡ་ལ་ཡ་འདོད་བློ་ཁེངས་པོ་བྱུང་སོང་། ཡག་པོ་བྱུང་སོང་གསུང་གི་འདུག་བ་ལ། ཡིན་ནའི་སྤྱིར་བཏང་ནས་རྒྱལ་ཚོགས་ནང་ལོགས་ལ་ཡ་ད་རྒྱལ་ཁབ་འདྲ་བོ་ཞིག་ཕར་གྲངས་ཀ་རྩིས་ཀ་འགྲོ་ན་ད་མ་ཕེབས་པ་ཁ་ཤས་ཤིག་ཕུད་ནས་དེ་ཉི་མ་དེ་ལ་ཁྱོན་148་འདྲ་བོ་ཅིག་གིས་ད་བཀའ་མོལ་གསུངས་སོང་ཨ། ད་148་དང་12་ལབ་དུས་ག་ལ་ཡང་12་ཉུང་ཉུང་འདྲ་བོ་ཞིག་མ་རེད་ལ། ལགས་རེད། ལགས་རེད། བཀྲ་ཤིས་ལྷ་མོ་ལགས་རེད། ད་དེ་གཟིགས་སྟངས་མ་འདྲ་ཅིག་ཆགས་འགྲོ་གི་རེད། 148་ནས་རྒྱལ་ཁབ་12་ད་དུང་གྲངས་ཉུང་མི་རིགས་ཀྱི་གནས་སྟངས་ཀྱི་ཐོག་ལ་སེམས་འཚབ་ཡོད་ཞེས་ཚང་མ་གཟིགས་པ་ཡིན་ན་རྒྱལ་ཁབ་20་ཙམ་ཅིག་ཆགས་ཀྱི་ཡོད་རེད་བ། དེ་གཟིགས་སྟངས་མ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ཧ་ལས་པའི་ཡག་པོ་བྱུང་སོང་། ད་ལྟ་གི་དུས་ཚོད་འདི་རྒྱལ་ཚོགས་ཀྱི་ནང་ལོགས་ལ་རྒྱ་ནག་གི་གནོན་ཤུགས་ཧ་ལས་པའི་ཤུགས་ཆེན་པོ་ཅིག་ཡོད་རེད། ཧ་ལས་པའི་གནོན་ཤུགས་ཤུགས་ཆེན་པོ་ཅིག་གི་དུས་ཚོད། གཉིས་པ་དེ་རྒྱལ་ཁབ་20་ལྷག་ད་རྒྱལ་ཁབ་12་ཀྱི་བོད་དངོས་སུ་བཏོན་གནང་མཁན་གྱི་རྒྱལ་ཁབ་དེ་ཚོ་གཟིགས་པ་ཡིན་ན་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཀྱང་རེད། ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སེམས་འཚབ་ཡོད་ཞེས་བྱས་ནས་ཁོ་རང་ཚོ་གི་ཅིག་ཐ་སྙད་བེད་སྤྱོད་བྱེད་སྟངས། ཨ་ནི་རྒྱལ་ཁབ་དེ་ཚོ་ལ་ད་བཀའ་མོལ་གནང་ཡ་གི་གོ་སྐབས་སྐར་ཆ་45་མ་ཞིག་ཡོད་མ་རེད། སྐར་ཆ་45་ལ་ཡོད་དུས་རྒྱལ་ཁབ་ཚོགས་མི་དེ་ཚོ་གི་སེམས་འཚབ་སྟོན་དུས་སྐབས་ལ་དཔེ་དཀའ་ལས་ཁག་པོ་ཅིག་གི་སྒང་ལ་བསྡད་ཡོད་རེད། དེ་མ་ཡིན་པའི་རྒྱལ་ཁབ་གཞན་པ་དེ་ཚོ་ཅིག་གཟིགས་པ་ཡིན་ན་ད་ལྟ་བོད་ནང་གི་གནས་སྟངས་ཡིན་ནའི་འདྲ། གྲངས་ཉུང་མི་རིགས་ཀྱི་གནས་སྟངས་ལ་སེམས་འཚབ་མ་སྟོན་མཁན་རྒྱལ་ཁབ་རིགས་དེ་གཟིགས་པ་ཡིན་ན། དེ་རྒྱ་ནག་དང་ཐག་ཉེ་པོ་ཡོད་རེད། ཚོང་འབྲེལ་གྱི་འབྲེལ་བ་ལྷག་པར་དུ་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་གི་རྒྱབ་དེ་ཚོ་ཡིན་དུས་ད་ལན་རྒྱལ་ཁབ་12་བྱས་ད་ལྟ་གྲངས་ཉུང་མི་རིགས་ཀྱི་སྒང་ལ་སེམས་འཚབ་ཡོད་མཁན་རྒྱལ་ཁབ་ཚང་མ་གཟིགས་པ་ཡིན་ན་ཅིག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་སྒང་ལ་འཛམ་བུ་གླིང་གི་ནང་ལ་ཡར་བལྟས་བྱས་བསྡད་ས་གི་རྒྱལ་ཁབ་བྱས་ཙང་རྒྱལ་ཁབ་སྟོབས་ཆེ་ཆེན་དང་ཅིག་ཤུགས་ལས་ཐ་སྙད་བེད་སྤྱོད་བྱེད་སྟངས་དང་སེམས་འཚབ་སྟོན་སྟངས་རྦད་དེ་མ་འདྲ་རེད་ཤག་བྱས་ཙང་དེ་ང་ཚོ་རྒྱལ་ཁ་ཆེན་པོ་ཅིག་ཐོབ་སོང་། ལགས། ལགས་སེ་སྐལ་ལྡན་ལགས། ད་སྤྱིར་བཏང་ནས་ང་རང་ཚོ་ཕ་གི་ནང་ལོགས་ལ་ཡ་ད་རྒྱལ་ཁབ་དེ་གའི་གི་གླེང་སློང་གནང་རེད་ལབ་ནས་ང་རང་ཚོ་གི་ད་རྒྱལ་ཁ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་ལ། ད་ནས་གླེང་སློང་གནང་པ་དེ་གི་ད་དངོས་གནས་ད་དོན་དངོས་ཐོག་ལ་ཡ་གནས་སྟངས་ཡར་རྒྱས་འགྲོ་ཡ་ལ་ཡ་ག་ཚོད་རོ་ཕན་ཐོགས་རེད་ལ། ལགས་རེད། ད་ང་ཚོ་གི་རེ་བ་ཆེ་ཤོས་དེ་ནི་གླེང་སློང་བྱས་བྱས་ནས་དངོས་སུ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་གི་ཡར་རྒྱས་ཡོང་ཡ་ཅིག་དེ་ང་ཚོ་གི་མཐར་ཐུག་གི་དམིགས་ཡུལ་དེ་རང་རེད། ད་ང་ཚོ་ཞུ་གཏུག་བྱེད་པའི་སྐབས་ལ་ཡིན་ནའི་རེད། ཚོགས་ཆེན་སྐབས་ལ་ཆ་ཤས་ལེན་པའི་སྐབས་ལ་ག་དུས་ཡིན་ནའི་རེ་བ་དེ་རང་རེད། ས་གནས་ས་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་ཡར་རྒྱས་ཅིག་བྱུང་ན་བསམ་བྱས་བྱས་དེ་བྱེད་དགོས་ཀྱི་འདུག་ཞེས་བྱས་ནས་ང་ཚོ་ཞུ་གཏུག་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལན་གྱི་ཚོགས་ཆེན་འདི་ལ་གཞི་བཞག་བྱས་ནས་དངོས་སུ་ས་གནས་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ག་ཚོད་ཞིག་འགྲོ་གི་རེད་པས་ལབ་དེ་དྲི་བ་ཆེན་པོ་ཅིག་རེད། རེད་བ། ཡིན་ནའི་ང་ཚོ་གཅིག་ག་རེ་མཁྱེན་དགོས་ཀྱི་རེད་ཞུ་བ་ཡིན་ན། རྒྱ་ནག་གཞུང་གིས་ག་རེ་འབད་བརྩོན་བྱེད་ཀྱི་ཡོད་རེད་ལབ་པ་ན། ས་གནས་ལ་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་ཤུགས་ཆེན་པོ་གཏོང་གི་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་གླེང་སྟེགས་ཀྱི་ནང་ལོགས་ལ་ཡར་རྒྱས་འགྲོ་གི་ཡོད་བ། བོད་མི་ཚོ་བདེ་སྐྱིད་དང་རང་དབང་རོལ་བཞིན་ཡོད་པའི་གནས་སྟངས་ཅིག་འཁྱོག་བཤད་ཀྱི་གནས་སྟངས་མང་པོ་ཅིག་ཡོད་རེད། ཚོགས་འདུའི་སྐབས་ལ་དངོས་སུ་གཏམ་བཤད་བྱེད་ཡ་ཙམ་མ་ཟད། ད་བཀྲ་ཤིས་ལྷ་མོ་ལགས་ལ་ཞུས་པ་ཡིན་ན། ཚོགས་འདུ་མ་ཚོགས་ད་བདུན་ཕྲག་གཅིག་ཟླ་བ་གཅིག་གོང་ནས་རྒྱ་ནག་གི་པར་རིས་འགྲེམས་སྟོན་འགོ་བཙུགས་ཚར་རེད། རྒྱལ་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ། ད་ཁ་སང་ཚོགས་འདུ་ཚོགས་པའི་ཉི་མ་དང་འདི་ཉི་མ་གཅིག་གི་སྔོན་ལ་ཁོ་རང་ཚོས་ཀྱི་བོད་ཀྱི་སྒང་ལ་ལྟད་མོ་བཟོས་བྱས་བྱས་ནས། བོད་པ་ཚང་མ་གཅིག་དགོན་པ་ལ་གཅིག་མཆོད་མཇལ་འགྲོ་གི་ཡོད་པའི་གནས་སྟངས་དང་། རྒྱ་ནག་གི་ད་ལྟ་པཎ་ཆེན་ཅིག་ཐད་བསྐོས་བྱེད་རྒྱུ་དེ་གི་ད་ཅིག་ཆོས་བཤད་གནང་གི་ཡོད་པའི་གནས་སྟངས་དང་། ད་འཁྱོག་བཤད་ཀྱི་དྲིལ་བསྒྲགས་ལུང་པ་གང་གང་བཞག་དེ་རྒྱལ་ཚོགས་ཚོགས་འདུ་ཚོགས་ས་ནང་ལོགས་ལ། ད་དེ་ཚོ་དྲིལ་བསྒྲགས་དེ་ཚོ་ལ་འཁྱོག་བཤད་བྱེད་མཁན་ང་ཚོ་དངོས་སུ་འགྲོ་བྱས་བྱས་ནས་རྒྱལ་ཁབ་དེ་ཚོ་གི་གསལ་སྟོན་བྱེད་ཡ་དེ་ང་ཚོ་ཨང་དང་པོ་ཆགས་བསྡད་ཀྱི་འདུག་དེ་ག་ལེ་ག་ལེ་ཨེ་འདྲས་བྱས་ནས་ས་གནས་གནས་སྟངས། ད་ང་ཚོ་ས་གནས་ཀྱི་གནས་སྟངས་ལ་ཡར་རྒྱས་དངོས་སུ་འགྲོ་ཡ་དེ་བརྒྱུད་རིམ་རིང་པོ་ཅིག་རེད་ཤག་ཡིན་ནའི་འགོ་བཙུགས་ས་དེ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་རྒྱ་ནག་གི་དྲིལ་བསྒྲགས་ལོག་པ་བྱེད་རྒྱུ་དེ་ལ་ང་ཚོ་གི་ལན་ཐེབས་ཀྱི་ཐེབས་ཀྱི་བྱས་བྱས་ནས་རྒྱ་ནག་གཞུང་ལ་དཀའ་ལས་ཁག་པོ་ཅིག་བཟོ་ཡ་དེ་ང་ཚོ་གི་ལས་འགན་ཨང་ཀི་དང་པོ་འདྲ་བོ་ཅིག་ཡང་ན་ང་ཚོ་བྱེད་ཐུབ་ཡ་ཡོད་རྒྱུ་དེ་འདི་རེད་ཤག་ད་ལྟའི་ཆ་ལ། ལགས་སེ་སྐལ་ལྡན་ལགས། ད་སྤྱིར་བཏང་ནས་ད་ ཨ་ད་དུས་བཀག་བསྐྱར་ཞིབ་དེ་ལ་ཡ་ད་ང་ཚོའི་ངོས་ནས་ཀྱི་དེ་ནས་མར་རིམ་པ་བྱས་ནས་ཚང་མ་བལྟས་ཏེ་དེ་སྔོན་ལ་ཡ་ཨ་ད་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ལ་ཡ་བཅར་འདྲི་ཞུས་པའི་སྐབས་སུ་ཁོ་རང་གིས་ད་ད་ལྟ་རྒྱལ་ཚོགས་ཀྱི་ལས་རིམ་དེ་རྒྱལ་ཚོགས་ཀྱི་ལས་རིམ་ཁོ་རང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་གཞུག་ལ་ཡོང་རྒྱུ་བསྡད་པའི་གི་ཟླ་བ་6་དེ་གལ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་གསུང་གི་འདུག་འདི་ག་འདྲས་ཆགས་ཡོད་མེད་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས། བཀྲ་ཤིས་ལྷ་མོ་ལགས། ད་ལན་གྱི་ད་ལྟ་སྤྱི་ཟླ་11་གི་ད་ལྟ་ཚེས་6་གི་ཚོགས་ཆེན་ཞིག་ཡོད་རེད་བ། དུས་བཀག་བསྐྱར་ཞིབ་ཀྱི་ཚོགས་འདུ་དེའི་སྐབས་ལ། དང་པོ་དེ་ད་ལྟ་རྒྱལ་ཚོགས་ཀྱི་ཚོགས་མི་ཁག་ནས་སེམས་འཚབ་སྟོན་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། རྒྱ་ནག་གཞུང་གི་མངའ་འོག་ལ་ཡོད་པའི་གི་གྲངས་ཉུང་མི་རིགས་ཀྱི་གནས་སྟངས། ང་ཚོའི་ངོས་ནས་སེམས་འཚབ་དེ་ཡོད། སེམས་འཚབ་དེ། རིམ་པ་གཉིས་པ་དེ་ང་ཚོའི་གི་རེ་འདུན་དེ་ཡིན། རི་ཀོ་མེན་ཌེ་ཤན་གསུང་ཡ་བྱས་རེད་བ། རེ་འདུན་དེ་ཡིན་ཞིང་དེ་ཁ་སང་ཚེས་6་ཉིན་ཀ་གསལ་པོ་ཆགས་ཡོད་རེད། ད་རྒྱ་ནག་གཞུང་གི་རེ་འདུན་ད་སེམས་འཚབ་སྟོན་པ་དང་མཉམ་དུ་ལ་ད་རེ་འདུན་ཁས་ལེན་བྱས་དང་མ་བྱས་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཚེས་6་གི་ཚོགས་འདུ་སྐབས་ལ་ག་རེ་བཤད་པ་དང་རེ་འདུན་ག་རེ་བཏོན་པ་དེ་ཨ་ནི་རྒྱལ་ཚོགས་ཀྱི་གཞུང་འབྲེལ་ཡིག་ཆ་སྒང་ལ་གཏན་འབེབས་བྱེད་ཀྱི་ཡོད་རེད། ཡིག་ཆ་སྒང་གཏན་འབེབས་བྱས་རྗེས་ནས་ཨ་ནི་ཟླ་བ་11་གི་ད་ད་ལྟ་ཟླ་མཇུག་དེ་ལ་ཟླ་བ་འདི་གི་ཟླ་མཇུག་དེ་ལ་ཨ་ནི་ག་རེ་བྱུང་བ་དེ་ད་ཚང་མ་ལ་བཀྲམ་གནང་གི་ཡོད་རེད། བཀྲམ་བྱས་ནས་ད་རྒྱ་ནག་གཞུང་ལ་དུས་ཚོད་སྤྱི་ཟླ་3་པ་བར་དུ་ཡོད་རེད། སྤྱི་ཟླ་3་པ་བར་དུ་ལ་ད་ལྟ་རྒྱ་ནག་གཞུང་ལ་རེ་འདུན་བཏོན་པ་དེ་ཚོ་ག་ཚོད་ཅིག་ཁས་ལེན་བྱེད་ཀྱི་ཡིན། ག་ཚོད་ཅིག་ཁས་ལེན་བྱེད་ཐུབ་ས་མ་རེད། ཁས་ལེན་བྱེད་མ་ཐུབ་ན་མ་ཐུབ་པའི་རྒྱུ་མཚན། ཡང་ན་རེ་འདུན་བཏོན་པ་དེ་ཚོ་ལ་ཁོ་རང་ཚོ་ནས་ལན་འདེབས་ག་རེ་ཡོད་མེད། དེ་ཚོ་ཁོ་རང་ཚོ་གྲ་སྒྲིག་བྱས་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ཟླ་3་པའི་གི་ཚོགས་ཆེན་ད་ད་ལྟ་རྒྱལ་ཚོགས་ཀྱི་ཚོགས་འདུ་སྐབས་ལ་ཨ་ནི་རྒྱ་ནག་གཞུང་ནས་ང་ཚོ་གི་རེ་འདུན་འདི་གམ་ཞིག་སླེབས་སོང་། ད་བརྒྱ་དང་ག་ཚོད་ཙམ་ཞིག་སླེབས་ཡོད་རེད། སླེབས་སོང་། དེ་ནས་ང་ཚོ་རེ་འདུན་འདི་གམ་ཞིག་ལག་བསྟར་བྱེད་བཞིན་པ་ཡིན་ཞེས་བྱས་ནས་ཡང་ཅིག་འགྲེལ་བཤད་ཅིག་རྒྱག་གི་རེད། རེ་འདུན་འདི་གམ་ཅིག་ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཞེས་བྱས་ནས་ཟླ་བ་3་པ་དེ་བར་དུ་ལ་ད་ཡང་ང་ཚོ་ཞུ་གཏུག་བྱེད་ཡ། རེ་འདུན་འདི་གམ་ཅིག་བཏོན་གནང་སོང་། དེ་ཚོ་ཁས་ལེན་བྱེད་དགོས་ཡོད་ཞེས་བྱས་ནས་ཞུ་གཏུག་བྱེད་ཡ་གི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད། ལགས་སོ། བཀའ་འདྲི་ལགས། ད་ངས་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟའི་གི་དུས་བཀག་བསྐྱར་ཞིབ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་རྒྱལ་ཚོགས་ལ་ཡ་ད་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བ་རེད། རུ་ཁག་ཆེན་པོ་ཅིག་ཕེབས་ཡོད་རེད། ད་ནང་བཞིན་དམིགས་བསལ་གྱི་ད་ད་ལན་འདི་ལ་མི་འདྲ་བ་ག་རེ་བྱུང་སོང་ལབ་ན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་ཤིན་ཅང་ཡུ་གུར་གྱི་ལས་འགུལ་བ་རེད། ནང་སོག་རེད། ཨ་ནི་ད་རྒྱ་ནག་གི་གདུག་རྩུབ་འོག་ལ་མྱངས་བཞིན་པའི་གི་མི་རིགས་མང་པོ་ཅིག་ཡོད་རེད་བ། དེ་གས་ཀྱི་ལས་འགུལ་བ་ཚང་མ་མཉམ་དུ་གདན་འདྲེན་ཞུས་བྱས་ནས་ཁོ་རང་ཚོ་མཉམ་དུ་ད་ལྟ་ད་2018་ཀྱི་གླེང་སྟེགས་རེད། ད་ཚོགས་འདུ་སྣ་ཚོགས་ཚོགས་ཡོད་རེད་བ་ལ། དེ་བྱས་བྱེད་དུས་ད་དུས་རྒྱུན་དུ་ནས་བོད་མིའི་སྒྲིག་འཛུགས་ཀྱིས་ཁོ་རང་ཚོ་མཉམ་དུ་འདུག་ག་རེ་ལས་འགུལ་སྤེལ་ཡས་དང་དེ་འདྲའི་དེ་ཏིས་ཉུང་ཉུང་འགྲོ་གི་རེད་བ་ལ། ད་ད་ལྟའི་དེ་ད་ཡང་བོད་མིའི་སྒྲིག་འཛུགས་ཀྱི་གནང་ཕྱོགས་ལ་འགྱུར་བ་ཐེབས་པ་འདྲ་ཞིག་ངོས་འཛིན་གནང་ཆོག་གི་ཡོད་ན་ག་འདྲ་ཡིན་ན་ལ། ལགས་རེད། བཀྲ་ཤིས་ལྷ་མོ་ལགས། ཕལ་ཆེར་ང་ཚོ་དེ་གོ་ནོར་ཅིག་འགྲོ་གི་ཡོད་ས་རེད། ད་ལན་ང་ཚོ་གི་ཇི་ནི་ཝ་གླེང་སྟེགས་ལ་དེ་ལས་འགུལ་དམིགས་བསལ་གང་ཡང་མ་རེད། ད་ང་འདི་ང་ཚོ་ཚོགས་ཆེན་ཅིག་སྐོང་ཚོགས་བྱས་རེད། འདུ་འཛོམས་ཚོགས་ཆེན་ཅིག་བྱས། གཉིས་པ་དེ་ད་ལན་ཇི་ནི་ཝ་གི་གླེང་སྟེགས་འདི་འཆར་གཞི་བཏིང་མཁན། གོ་སྒྲིག་བྱེད་མཁན། དངོས་སུ་མཇུག་སྐྱོང་བྱེད་མཁན། ལག་བསྟར་བྱེད་མཁན་དེ་བོད་མིའི་སྒྲིག་འཛུགས་རང་རེད། དེའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་མ་ཡིན་པའི་གི་སྒྲིག་འཛུགས་གཞན་པ་ད་ཤིན་ཅང་དང་ནང་སོག་ལ་སོགས་པ་དེ་བཅས་ཡོད་མ་རེད། དེ་བོད་མིའི་སྒྲིག་འཛུགས་རང་གི་སྣེ་ཁྲིད་རེད། བོད་མིའི་སྒྲིག་འཛུགས་རང་གི་འགོ་ཁྲིད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་སྔོན་མ་ལངས་ཕྱོགས་ག་རེ་ཡོད་པ་དེ་ལངས་ཕྱོགས་རང་འཇགས་བསྡད་ཡོད་རེད། དེ་ལ་དམིགས་བསལ་གྱི་འགྱུར་བ་ཕྱིན་ཡོད་མ་རེད། ཡིན་ནའི་ད་ལན་གྱི་ང་ཚོ་ཇི་ནི་ཝ་གླེང་སྟེགས་འདི་གི་བརྗོད་གཞི་དེ་རྒྱ་ནག་གཞུང་གི་མངའ་འོག་ལ་ཡོད་པའི་གི་ས་གནས་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེས་བྱས་ནས་བརྗོད་གཞི་འདི་འཁོད་ཡོད་རེད། བྱས་ཙང་བརྗོད་གཞི་འདི་ལ་གཞི་བཞག་པའི་ཐོག་ནས་རྒྱ་ནག་གཞུང་གི་མངའ་འོག་ལ་ད་ང་རང་ཚོ་བོད་ཙམ་མ་རེད། ཤིན་ཅང་དང་ནང་སོག་ལ་སོགས་པའི་གི་དཀའ་ངལ་མང་པོ་ཅིག་འགྲོ་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་གི་དངོས་སུ་དཀའ་ངལ་དང་དངོས་སུ་ཅིག་དེའི་སྒང་ལ་ཆེད་ལས་པ་སློབ་སྦྱོང་གནང་མཁན་ཁོ་རང་ཚོ་ལ་ང་ཚོ་སྡིངས་ཆ་ཅིག་སྤྲད་ཡོད་རེད། དེ་གསལ་སྟོན་བྱེད་ཡ་གི། དེ་ཡི་ཚོགས་འདུ་དེ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་རྒྱ་ནག་གཞུང་གི་དུས་བཀག་བསྐྱར་ཞིབ་ལ་དམིགས་བྱས་བྱས་ནས་ཚོགས་ཡོད་རེད། བྱས་ཙང་རྒྱ་ནག་གཞུང་རྒྱལ་ཚོགས་ཀྱི་དུས་བཀག་བསྐྱར་ཞིབ་ཀྱི་ཚོགས་འདུ་སྐབས་ལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་གི་སྐད་ཆ་བཤད་ཡ་གི་གོ་སྐབས་ཀྱི་སྡིངས་ཆ་ཅིག་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་ཅིག་ཆགས་ཡོད། ད་ང་ཚོའི་ངོས་ནས་སྡིངས་ཆ་ག་འདྲས་ཅིག་བཟོས་ཡོད་རེད་ཞུ་བ་ཡིན་ན། རྒྱལ་ཚོགས་ཀྱི་ཚོགས་འདུའི་སྐབས་ལ་ང་ཚོ་སྐད་ཆ་བཤད་གོ་སྐབས་ཡོད་མ་རེད། དེ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ལ། བྱས་ཙང་དེ་གླེང་སྟེགས་དེ་ང་རང་ཚོ་གི་དཀའ་ངལ་དེ་རྒྱལ་སྤྱིའི་སྡིངས་ཆ་ནང་ལ་དངོས་སུ་འབུར་དུ་བཏོན་ཡས་ཀྱི་སྡིངས་ཆ་ཅིག་ང་ཚོས་ཀྱིས་བཟོས་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་སྔོན་མ་ག་རེ་ཡིན་པ་དེ་རང་འཇགས་ཅིག་རེད། འགྱུར་བ་ཁྱོན་ནས་ཕྱིན་ཡོད་མ་རེད། དེ་ད་ལན་ལས་འགུལ་ཞུ་བ་ཡིན་ན་རེད། དེ་ད་ལས་འགུལ་དམིགས་བསལ་ང་ཚོ་ངོས་འཛིན་བྱེད་ཀྱི་མེད། དེ་ད་ལན་ང་ཚོ་གི་གལ་ཆེ་ཤོས་དེ། ལྷན་ཚོགས་ཚོགས་འདུ་འདི་ཨ་ནི་རྒྱལ་སྤྱིའི་གི་འགྲོ་སྟངས་འགྲོ་ལུགས་ལ་གཞི་བཞག་པའི་ཐོག་ནས་འགྲོ་སྟངས་འདི་ཚོ་ང་ཚོ་གིས་གཅིག་བྱས་བྱས་ནས་ཚོགས་འདུ་སྣེ་ཁྲིད་ཡོད་རེད། ལགས་སེ། ལགས་སེ། ག་འདི་ལ་ད་ད་ལྟ་ཨ་འདས་ཀྱི་དུས་བཀག་བསྐྱར་ཞིབ་འདིའི་ཐོག་ལ་ཡ་ད་རྒྱ་ནག་གི་ལན་འདེབས་སྐྱོན་སྟངས་རེད། ད་ང་ཚོ་ཚང་མས་མཐོང་ཡོད་རེད་བ་ལ། ད་ཁོ་རང་ཚོས་ངོས་ལེན་མ་བྱས་པ་མ་བྱས་དེ་ཚོ་ཆབ་སྲིད་ཀྱི་དམིགས་ཡུལ་ཐོག་ནས་རེད་ལབ་ཡ་འདྲ་བོ་ད་དེ་འདྲས་ཀྱི་ལན་འདེབས་ཤིག་གནང་ཡོད་རེད། ད་ནང་བཞིན་ཁ་སང་ད་ལྟ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཁོ་རང་ཚོ་ངོས་ནས་ཡང་ད་གསར་འགོད་གསལ་བསྒྲགས་ཅིག་བཏང་གནང་བྱས་ནས་ད་དེ་དུས་བཀག་བསྐྱར་ཞིབ་དེའི་ཐོག་ནས་ཁོ་རང་ཚོའི་ངོས་ནས་ད་དོན་ཚན་30་ཅན་ཅིག་མར་བཏོན་བྱས་ནས་ཁོ་རང་ཚོ་དེ་འདྲ་ཞིག་གནང་གི་འདུག་ད་དེ་གའི་ཚང་མའི་ཐོག་ལ་ཡ་ད་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡོད་མེད་གསུང་རོགས་གནང་ཞེས། ལགས་རེད། རྒྱ་ནག་གཞུང་གི་ལན་རྒྱག་སྟངས་དེ་དམིགས་བསལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། དེ་ཅིག་དངོས་སུ་དྲང་བདེན་བཤད་མཁན་དང་ཅིག་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་གཏོང་གི་ཡོད་པའི་གནས་སྟངས་འདི་ཚོ་ལ་ཅིག་སྐྱོན་འཛུགས་བྱེད་མཁན་ནས་འདྲ་ཕྱིར་འདོན་བྱེད་མཁན་ལ་རང་བཞིན་གྱི་མ་དགའ་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་སྔོན་མ་ནས་སྟོན་བསྡད་ཀྱི་ཡོད་རེད། ཁ་སང་གི་ཚོགས་འདུ་དེ་ལ་ད་ག་རང་བཞིན་ཅིག་སྟོན་སོང་། དེ་ཙམ་མ་ཟད་ཧམ་བཤད་བྱས་བྱས་ནས་ད་དུང་ག་ཅིག་ཕྱོགས་ཞེན་གྱི་རྣམ་འགྱུར་སྟོན་པ་དང་ཅིག་འགྲོ་བ་མིའི་ཐོབ་ཐང་དེ་ཆབ་སྲིད་ཀྱི་དགོས་མཁོ་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་པ་དེར་ཁས་ལེན་མེད་ཞེས་བྱས་ནས་ཧམ་བཤད་རང་བྱེད་ཀྱི་འདུག་དེ་གསལ་པོ་གསལ་རྐྱང་ཅིག་རེད། ནམ་རྒྱུན་ནས་ཅིག་སྟོན་བསྡད་ཀྱི་ཡོད་རེད། ཧམ་བཤད་དེ་རང་ཡིན་ནའི་ད་ལན་རྒྱ་ནག་གཞུང་གི་ལན་སྐྱོན་སྟངས་ཅིག་རྒྱག་སྟངས་དེ་ལ་ཁོ་རང་ཚོས་གདེང་ཚོད་ཆེ་མདོག་ཁ་པོ་ལན་རྒྱག་གི་འདུག་སྟེ། གཏིང་ནས་མ་བསྡད་ཡ་དང་ཅིག་སུན་གཙེར་སུན་པོ་ཆགས་ཡ་དང་ཅིག་རྣམ་འགྱུར་ཤུགས་ཆེན་པོ་ཅིག་མཐོང་སོང་། ཨ་ནི་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་ཁོ་རང་ཚོའི་གསར་འགོད་གསལ་བསྒྲགས་ཚེས་7་གྱི་ནང་ལོགས་ལ། དོན་ཚན་30་ལྷག་པར་དུ་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་ཐད་ཀར་འབྲེལ་བ་ཡོད་པ་འདིའི་ནང་ལོགས་ལ་རེད། ཨ་ནི་ཚེས་6་ཉིན་གང་ལ་རྒྱ་ནག་གཞུང་གི་སྐུ་ཚབ་ཁོ་རང་ཚོས་བཤད་ཡོད་རེད། ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་པ་གདན་འདྲེན་ཞུ་གི་ཡིན་ལབ་ཅིག་འདི་ལ་ང་ཚོ་དོ་སྣང་བྱེད་ཀྱི་ཡིན་ལབ་ཅིག་བཤད་ཡོད་རེད། དེ་གསར་པ་གང་ཡང་མ་རེད། 2013་གྱི་སྐབས་ལ་ཁོ་རང་ཚོས་ཀྱི་འདི་བཤད་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་གདན་འདྲེན་ཞུ་གི་ཡིན་ཞེས། རྒྱ་ནག་རེད། ད་དེ་ནང་ལ་འབྲེལ་ཡོད། ཡིན་ནའི་དངོས་སུ་ལག་བསྟར་བྱས་ཡོད་མ་རེད། 2013་ལ་ཁས་ལེན་ཅིག་རེད། ད་ལན་2018་ཀྱི་དུས་བཀག་བསྐྱར་ཞིབ་ཀྱི་སྐབས་ལ་དངོས་སུ་ལག་བསྟར་བྱས་ཡོད་མ་རེད། དེ་བྱས་ཙང་དེ་ཁས་ལེན་བྱེད་རྒྱུ་དེ་ལག་བསྟར་བྱས་མ་སོང་ལབ་དེ་རྒྱལ་ཁབ་ཚོགས་མི་ཚང་མ་གི་ཚོར་སྣང་དེ་ཡོད་རེད། སེམས་འཚབ་སྟོན་གནང་ཡོད་རེད། བྱས་ཙང་ད་ལན་ཁོ་རང་གསར་འགོད་གསལ་བསྒྲགས་ནང་ལ་གདན་འདྲེན་ཞུ་གི་ཡིན་ལབ་པ་དེ་ལ་རེ་བ་ལ་ཨ་ནི་ཅིག་གདན་འདྲེན་ཞུ་བའི་རེ་བ་ཡོད། ད་ཁོ་རང་ཚོས་ཁ་དན་ཚིག་ལ་གནས་པའི་གི་རེ་བ་ཅིག་ཡོད། ཡིན་ནའི་ད་ང་ཚོས་ཀྱི་ཞུ་གཏུག་བྱས་པའི་སྐབས་ལ་ཡ་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་དང་འབྲེལ་ཡོད་ཀྱི་ཁས་ལེན་མི་སྣ་བོད་ལ་གདན་འདྲེན་ཞུ་དགོས་ཡོད། བོད་ལ་གདན་འདྲེན་ཞུ་བ་ཙམ་གྱིས་འགྲིག་གི་མི་འདུག་དེ་ཡང་བཀག་འགོག་ཅི་ཡང་མེད་པའི་ཐོག་ནས། ཅིག་ནམ་རྒྱུན་རྒྱ་ནག་གཞུང་གིས་ཅིག་མི་ཆབ་སྲིད་མི་སྣ་ཡིན་ནའི་འདྲ། ཁས་ལེན་མི་སྣ་ག་འདྲས་ཅིག་གསར་འགོད་པ་ག་འདྲས་ཅིག་གདན་འདྲེན་ཞུས་པ་ཡིན་ནའི་དེ་རྒྱ་ནག་གཞུང་གི་བཀག་འགོག་ཤུགས་ཆེན་པོ་ཅིག་གི་འོག་ལ་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་ཚོ་གི་ཞུ་དོན་དེ་གལ་སྲིད་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་མི་སྣ་གདན་འདྲེན་ཞུ་གི་ཡོད་ནའི་འདྲ། འགྲོ་བ་མིའི་ཐོབ་ཐང་གི་ཁས་ལེན་མི་སྣ་རྒྱལ་ཚོགས་འབྲེལ་ཡོད་ལས་བྱེད་སུ་གདན་འདྲེན་ཞུ་གི་ཡོད་པ་ཡིན་ནའི་བཀག་འགོག་ཅི་ཡང་མེད་པའི་ཐོག་ནས་ཨ་ནི་གདན་འདྲེན་ཞུ་དགོས་ཡོད་ལབ་དེ་ང་ཚོ་གི་ཞུ་གཏུག་གི་འབོད་ཚིག་གཙོ་བོ་འདི་རེད། གཅིག་གཉིས་པ་དེ། ད་ལན་གྱི་སྤྱི་ཡོངས་ཀྱི་ད་ལྟ་དུས་བཀག་བསྐྱར་ཞིབ་ཀྱི་སྐབས་ལ་ཡ་རྒྱ་ནག་གཞུང་ནས་འཁྱོག་བཤད་མང་པོ་ཅིག་བྱས་ཡོད་རེད། ཅིག་ཧམ་བཤད་མང་པོ་ཅིག་བྱས་ཡོད་རེད། ཡིན་ནའི་ཚོགས་འདུ་གི་གྲ་སྒྲིག་སྐབས་ལ་ཡ་རྒྱ་ནག་གཞུང་མ་བདེ་མང་པོ་ཞིག་འདུག་ཚེས་6་ཉིན་ཀ་དངོས་སུ་ཚོགས་འདུ་ཅིག་སྐོང་ཚོགས་བྱས་རེད། དེའི་སྐབས་ལ་སྐུ་ཚབ་40་ལྷག་ཞིག་སྐད་བཏང་ཡོད། ད་རྒྱ་ནག་གཞུང་གིས་ཅིག་ཨེ་འདྲས་ཀྱི་དངངས་སྐྲག་བྱེད་དགོས་ཡ། ད་ལྟ་བར་དུ་རྒྱལ་ཚོགས་ཀྱི་ཚོགས་མི་གཞན་པ་སུས་དེ་འདྲའི་ཨེ་གམ་ཅིག་ཞུ་གི་ཡོད་ན། ཨེ་འདྲས་དངངས་སྐྲག་བྱེད་དགོས་ཡ་དེ་གཅིག་བྱས། གཉིས་པ་དེ་ཚེས་5་ཉིན་གང་ང་ཚོ་རྒྱལ་ཚོགས་ཀྱི་ཚོགས་ཁང་གི་ཟུར་ལ་ང་ཚོ་ཟུར་ཚོགས་ཚོགས་ཡ་གི་གོ་སྐབས་ཅིག་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ནས་ཅིག་ཟུར་ཚོགས་ཅིག་སྐོང་ཚོགས་བྱེད་ཐུབ་ཡོད་རེད། དེ་རྗེས་རང་རྒྱ་ནག་གཞུང་གི་གཞུང་འབྲེལ་མ་ཡིན་པ་ཁ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་བྱས་ནས་མིང་འཁྱེར་བྱས་བྱས་ནས་ཟུར་ཚོགས་ཅིག་ཚོགས་སོང་། དེ་ནང་ལ་གཟིགས་པ་ཡིན་ན་སྐད་ཆ་བཤད་ཡ་དེ་ཆ་ཚང་རྒྱ་ནག་གི་འཁྱོག་བཤད་རང་རེད་ཤག་ད་དུང་ང་ཚོ་དྲི་བ་བཏང་ཡ་གི་གོ་སྐབས་ཅིག་ལག་པ་བརྐྱངས་ཡིན་ཏེ་གོ་སྐབས་སྤྲད་ཀྱི་མི་འདུག་ཅིག་ཁོ་རང་ཚོས་དྲི་བ་བཏང་མཁན་ད་ཆུང་ཙག་ལ་དྲི་བ་བཏང་མཁན་སུ་ཡིན་མིན་ཁོ་རང་ཚོས་བང་སྒྲིག་གི་ཡོད་རེད། ད་སྐད་ཆ་བཤད་ཡ་དེ་ཚོ་ད་ཡིག་ཐོག་སྒང་ལ་ཡིན་པ་བྱས་ཡིག་ཐོག་ག་རེ་ཡོད་པ་དེ་རང་ཀློག་ཡ་ཙམ་མ་གཏོགས་ཅིག་གི་གཞན་པ་གང་ཡང་མི་འདུག་བྱས་ཙང་སྤྱི་ཡོངས་ནས་ད་ལན་རྒྱ་ནག་གཞུང་གི་དུས་བཀག་བསྐྱར་ཞིབ་དེ་ལ། དེ་རྒྱ་ནག་གཞུང་ཁ་སྐྱེངས་པོ་ཞུ་དགོས་རེད་པས། དཀའ་ལས་ཁག་པོ་ཅིག་ཆགས་སོང་། ལགས་འོང་། བཀའ་འདི་ལ་ཨ་ནི་ད་སྤྱི་བཏང་ནས་ད་རྒྱ་ནག་གཞུང་གིས་ད་ད་ལྟ་ཙམ་མ་རེད། འདི་སྔོན་ལས་ཀྱི་ད་རྒྱལ་ཚོགས་ཀྱི་ངོས་ནས་ཀྱི་ད་ད་ལྟ་ཁ་སང་དུས་བཀག་བསྐྱར་ཞིབ་འགྲོ་བཞིན་པའི་སྐབས་སུ་ཀྱི་རྒྱ་ནག་དབྱེ་ཞིབ་པ་མང་པོ་ཅིག་གིས་ད་ཁོ་རང་ཚོས་ཀྱི་སྔོན་མ་ཁས་བླངས་པ་དེ་གའི་ཚང་མ་བཏོན་བཞག་གི་འདུག་བ། དེ་དུས་སྐབས་ལ་ད་རེ་འདུན་མ་སུ་ནས་ཐེངས་མང་པོ་ཅིག་བཏོན་ཡོད་རེད། དེ་ནང་ནས་གསུམ་མ་ཞིག་འགྲུབ་ཡོད་མ་རེད། ད་རྒྱལ་ཁབ་ཁ་ཤས་ཅིག་ལ་མ་གཞི་མ་བཏང་ཡ་དེ་འདྲ་བྱུང་ཡོད་རེད་བ། ད་ད་ལྟའི་གི་ཡང་ཁོ་རང་ཚོས་ཀྱི་བཏང་གི་ཡིན་ལབ་པ་དེ་གི་ཡང་དམིགས་བསལ་བྱས་འགྲོ་ཁྱད་པར་འགྲོ་གི་ཡོད་ན། དེ་དཀའ་ལས་ཁག་པོ་ཅིག་རེད། གཅིག་བྱས་ན་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལ་སོགས་པ་གིས་དེ་འདྲའི་ཞུ་ཡ་དང་ཁས་ལེན་བྱེད་པ་དེ་ཚོ་གཅིག་བྱས་ན་ནི་རེ་བ་ལ་ནི་ལག་བསྟར་བྱེད་པའི་རེ་བ་རང་ཡོད། གལ་སྲིད་མ་བྱས་པ་ཡིན་ན་ནི་དུས་བཀག་བསྐྱར་ཞིབ་འདི་ནི་རྒྱ་ནག་གཞུང་གཡོལ་ཐབས་ཡོད་མ་རེད། གལ་སྲིད་རྒྱལ་ཚོགས་ཀྱི་ཚོགས་མི་བྱས་ནས་མུ་མཐུད་ནས་བཞུགས་འདོད་ཡོད་པ་ཡིན་ན་ནི་གཡོལ་ཐབས་མེད་དུས་རང་བཞིན་གྱིས་ང་ཚོ་ལོ་4་རྗེས་ལ་ཡང་ང་ཚོ་གོ་སྐབས་དེ་རག་གི་རེད། དྲི་བ་དེ་བཏང་ཡ་ཅིག་རག་གི་རེད། བྱས་ཙང་ད་ལན་གྱི་ཚོགས་འདུ་འདི་དང་ད་དེ་མ་ཡིན་པའི་རྒྱལ་ཚོགས་ནང་ལ་ཚོགས་འདུ་དེ་ཆ་ཚང་རྒྱ་ནག་གཞུང་ནས་དངོས་སུ་ལག་བསྟར་བྱེད་ཡ་དེ་ད་ལྟ་བར་དུ་དཔེ་དཀའ་ལས་ཁག་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་ད་ལན་ད་ལྟ་ང་ཚོ་གི་སེམས་འཚབ་བྱེད་དགོས་ཡ་དེ། རྒྱལ་སྤྱིའི་གི་ཁྲིམས་ལུགས་ལག་བསྟར་བྱེད་ཡ་ད་ཨ་ལེ་ཕར་བཞག་བྱས་བྱས་ནས་ད་རྒྱ་ནག་གཞུང་ག་རེ་འབད་བརྩོན་བྱེད་དགོས་ལབ་ན། རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་གཞུང་ཁོ་རང་གི་དགོས་མཁོ་སྒྲུབ་ཡ་ཅིག་རྒྱལ་ཚོགས་དེ་བེད་སྤྱོད་བྱེད་ཀྱི་འདུག་བ། འདི་ལ་ང་ཚོ་གདོང་ལེན་བྱེད་ཡ་དེ་ཨང་ཀི་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་ཁས་ལེན་བྱས་པ་དེ་ལག་བསྟར་བྱེད་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། དེ་ལ་མ་ལྟོས་པ་ང་ཚོའི་ངོས་ནས་རྒྱལ་ཚོགས་ཀྱི་སྡིངས་ཆ་དེ་གལ་ཆེན་པོ་ཅིག་བྱས་བྱས་ནས་རྒྱ་ནག་གཞུང་ལ་དགག་པ་རྒྱག་ཡ་དང་ད་ཁས་ལེན་མ་གྲུབ་པ་དེ་ཚོ་མངོན་གསལ་དོད་པོ་བྱས་བྱས་ནས་སྟོན་དགོས་ཡ་དེ་ད་ང་ཚོ་ད་རྒྱལ་ཁབ་ད་ལྟ་ཞུ་གཏུག་གི་ལས་འགུལ་བ་སུ་ཡིན་ནའི་དེ་ང་ཚོ་གི་ལས་འགན་ཨང་ཆེན་པོ་ཨང་ཀི་དང་ཤོས་ཅིག་ཆགས་ཀྱི་ཡོད་རེད། ལགས་སེ་དགའ་ལྡན་ལགས། ཨ་ནི་དེ་རིང་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།